གོ་ཕུར་བུ་དོན་གྲུབ་ཀྱིས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་དེ་ལ་ཞུ་ཡ་གི་འདོད་པ་ཅིག་བྱུང་བ་དེ་དེ་རེད། ད་མོ་ཊ་བཏང་ཡ་གི་ལག་འཁྱེར་ཐོག་ལ་ཡིན། ད་འདས་ཟིན་པའི་ལོ་གཉིས་ཙམ་ཟིན་གྱི་ནང་ལོགས་ལ་ཡ་ངས་མོ་ཊ་བཏང་ཡ་གི་མོ་ཊ་བཏང་ཆོག་པའི་ལག་འཁྱེར་དེ་ཐོག་ལ་ཡ་ངས་རྩོད་ལེན་མང་པོ་བྱས་ཡོད་རེད། འདི་ག་འདྲས་ཅིག་རག་ཡོད་མེད་ཅིག་རེད་བ། འདི་ཞུ་ཡིན། ཨ་ནི་ཅིག་འགྲོ་སོང་ག་ཚད་འགྲོ་ཡོད་མེད་རེད་ཅིག་རེད་བ། སྤྱིར་བཏང་བྱས་ན་མི་གཅིག་ལ་ཡ་འགྲོ་སོང་འགྲོ་དེ་ཁྱོན་བསྡོམས་པའི་སྒོར་མོ་1456་འགྲོ་གི་འདུག་མི་དེ་ཚོ་ལ་ཡ་ཏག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 ་ཡག་པོ་ཅིག་རླུང་རྟ་རུ་བཞུགས་པ་ཡིན་ན་འགྲོ་ཉེན་ལ་ཆ་བཞག་ན། མོ་ཊ་དང་པོའི་གི་རྒྱུགས་སྤྲོད་ཐིའོ་རི་ཟེར་བ་འགྲིམ་འགྲུལ་སྒྲིག་གཞི་ཡོད་ཚད་བཏང་ཡ་ལ་ཡ་སྒོར་མོ་15་རེད་ཤག 15་བྱས་དེ་སྦེལ་ཇམ་ནང་ལོགས་ལ་སྒོར་མོ་15་རེད། འདི་བཏང་ཐེངས་དང་པོ་དེ་ལོན་པ་ཡིན་ན་སྒོར་མོ་15་བྱས། དེ་ནས་མོ་ཊ་སྦྱང་ག་འགྲོ་ཡ་དེ་རེད། ཆུ་ཚོད་20་ཐམ་པ་སྦྱང་ཡ་དེ་ལ་ཡ་སྒོར་མོ་800་ནས་སྒོར་མོ་1400་བར་གྱི། ད་མོ་ཊ་སྦྱང་སའི་ལས་ཁུངས་སོ་སོའི་འདྲ་མི་འདྲ་རེད་བ། དེ་1400་བར་རེད་ཤག་ད་ཆ་སྙོམས་སྒོར་མོ་1000་ཡིན་པ་ཆ་བཞག་པ་བྱས། ད་དེ་ནས་ཡིག་ཚད་དངོས་གཞིའི་ཡིག་ཚད་བཏང་ག་འགྲོ་རེད་བ། དངོས་གཞིའི་ཡིག་ཚད་བཏང་ག་འགྲོ་དུས་པ་སྒོར་མོ་41་རེད་ཤག་བསྡོམས་པས་སྒོར་མོ་1456་འགྲོ་གི་འདུག་མི་གཅིག་ཧར་ཐུག་ཏག་ཏག་རླུང་རྟ་རྒྱུག་ཅིག་བཏང་ཐུབ་མཁན་ཅིག་དེ་འདྲ་ཅིག་རེད་ཤག་ཞུ་ཡ་ཡིན། ད་ང་འདྲ་བོ་ཆ་བཞག་ན་ང་སྤྱིར་བཏང་རིག་པ་དེ་རིག་གི་མེད། སོ་སོ་རང་གི་མི་སུ་དང་སུ་ཡིན་ན་ལས་ཅིག་དཀའ་ལས་བརྒྱབ་ནས། སུ་དང་སུ་ཡིན་ན་ལས་སོ་སོ་ཏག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 ་རག་འགྲོ་མཁན། ཐོན་འགྲོ་མཁན་ཅིག་ཡིན་ན་ང་དེ་ལ་དཀའ་ལས་ཞེ་པོ་ཞིག་རྒྱག་དགོས་ཡོད། དཀའ་ལས་མ་བརྒྱབ་པ་ལ་ཡ་ལས་སླ་པོ་རག་བསྡད་པ་ང་མི་ཚེའི་ལོ་རྒྱུས་ཁོ་རང་ནང་ལ་དེ་འདྲ་ཞིག་མེད། མི་ལ་ཡ་ལས་སླ་པོ་ཅིག་རག་འགྲོ་ཡ་དེ་ང་ལ་དཀའ་ལས་ཞེ་པོ་ཞིག་བརྒྱབ་ཅིག་རག་དགོས་ཡོད། སྤྱིར་བཏང་དཀའ་ལས་བརྒྱབ་མ་དགོས་པའི་རག་ཡོང་ཡ་དེ་ད་སྤྱིར་བཏང་དེ་འདྲའི་འདྲ་པོ་ཅིག་རེད་ད། འདས་ཟིན་པའི་ལོ་གསུམ་གྱི་ལོ་རྒྱུས་ནང་ལོགས་ལ་དེ་འདྲའི་འདྲ་པོ་ཅིག་རེད། ད་དེ་ངས་དང་པོ་དེ་ཞུ་ཡ་ཅིག་ལ་ཡ། ཐོག་མའི་ཆ་ལ་ཡ་མོ་ཊའི་ཡིག་ཚད་བཏང་ཡ་དེ་2017་ལ་གཅིག་བཏང་བ་རེད། 17་ནང་གཉིས་བཏང་བ་རེད། གཉིས་བཏང་བའི་རྗེས་ལ་ཡ་ཨ་ནི་མ་ལོན་པས་ན་སློབ་གྲྭར་ཞིག་འགྲོ་དགོས་འདུག་བ། དེ་གཉིས་མ་བཏང་གོང་ལ་ཡ་ངས་དང་པོ་ཉི་མ་གཅིག་ད་ག་ཆུ་ཚོད་4་ཅིག་སྦྱང་ས་ཞིག་འདུག་ངོ་སྤྲོད་འདྲ་པོ་བྱེད་ས་ཞིག་ཉི་མ་གཅིག་ནང་ཡིག་ཚད་ལོན་གྱི་རེད་ཟེར་འདྲ་པོ་བྱེད། དེ་འདྲས་འདྲ་པོ་བྱེད་ས་ཁྱབ་བསྒྲགས་དེ་ལ་ཅིག་ཕྱིན་པ་ཡིན། དེ་ལ་སྒོར་མོ་100་ཞིག་སྤྲད་པ་རེད། དེ་ནས་ཡིག་ཚད་ཐེངས་མ་གཉིས་བཏང་བ་རེད། ནེ་ཐར་ལན་ནང་རེད་ཤག་དུས་ཕྱིན་ནས་ལོན་ཡོད་མ་རེད། ཨ་ནི་དེའི་རྗེས་ལ་ཡང་བསྐྱར་ད་ཁྲིམས་སྒྲིག་གཞི་གཞིར་བཟུང་བྱས་ཆུ་ཚོད་12་ཀྱི་སློབ་ཚན་ཅིག་ལ་འགྲོ་དགོས་འདུག་འདི་ཅིག་ཕྱིན་པ་རེད། འདི་ལ་སྒོར་མོ་100་སྤྲད་དགོས་འདུག་འདི་སྤྲད་པ་རེད། འདིའི་རྗེས་ལ་ཡང་ངས་ཡིག་ཚད་ཐེངས་མ་ལྔ་བཏང་བ་རེད། ཐེངས་མ་བཞི་ལོན་ཡོད་མ་རེད། ད་བསྡོམས་པས་ཐེངས་མ་དྲུག་རེ་ལོན་ཡོད་མ་རེད། ཐེངས་མ་བདུན་པ་དེ་ལ་ཡང་རྒྱུགས་སྤྲོད་དེ་འཕྲོད་པ་རེད། འགྲིམ་འགྲུལ་སྒྲིག་གཞིའི་ཡིག་ཚད་ཅིག་རེད་བ། འོ་དེ་རེད། དེ་ཐིའོ་རི་ལབ་འདུག་ཨིན་ཇི་ནང་འོ་དེ་ལོན་པ་རེད། འདི་ག་དུས་ལོན་པ་རེད་ཟེར་ན་2019་ལོའི་སྤྱི་ཟླ་10་པའི་ཚེས་1་ཉིན་མོ་དེ་ལ་ཡང་འདུག་སེ་ལོན་པ་རེད། དེ་ནས་མོ་ཊ་ད་ཆུ་ཚོད་20་སྦྱོང་བརྡར་བྱེད་དགོས་རེད། དངོས་སུ་བཏང་ཡ་འོ་འདི་སྦྱང་ས་དེ་ལ་ངས་ད་ལྟ་ངའི་ས་ཆ་དེ་ནས་ཡོད་ས་དེ་ནས་ལེན་པ་རེད། དེ་ལ་སྒོར་མོ་380་ཐམ་པ་སྤྲད་པ་རེད། ཆུ་ཚོད་20་སྦྱངས་པ་རེད། དེ་ཞོར་ལ་ཡང་ངས་དགེ་རྒན་ཅིག་ལ་ནས་ཁོ་རང་ཚོ་སློབ་གཉེར་གྱི་མོ་ཊ་ཅིག་བཏང་མཁན་ཅིག་ལ་ཡང་བསླབ་རོགས་བྱེད་ཟེར་བྱས་ཡང་ཟུར་དུ་ཡང་ཅིག་སྦྱངས་པ་རེད། འོ་དེ་བྱས་དེ་ལ་ཡང་རྔན་པ་དེ་བྱས་སྒོར་མོ་120་འདྲ་པོ་ཞིག་རེད། ད་ཁོས་རྒྱུན་རིང་པོ་ཞིག་བསླབས་པ་རེད། བསླབས་ཟིན་ནས་མཉམ་དུ་ཡོང་བྱས་དེ། ཨ་ནི། དེ་ནས་ཡིག་ཚད་ཐེངས་མ་གཅིག་བཏང་བ་རེད། གཅིག་དེ་ལོན་མ་སོང་། གཉིས་པ་བཏང་བ་རེད། གཉིས་པ་དེ་ལོན་ཡོད་མ་རེད། དེ་ཡིག་ཚད་དེ་ལ་ཡ་བཏང་ཐེངས་གཞུང་གི་ཡིག་ཚད་བཏང་ཐེངས་ཀྱི་དངོས་གཞིའི་གི་མོ་ཊ་བཏང་ཡག་གི་ཡིག་ཚད་དེ་ལ་སྒོར་མོ་41་མི་ཤོར་འགྲོ་གི་མི་འདུག་གཞུང་འབྲེལ། འདི་ཐེངས་མ་གཉིས་བཏང་བ་རེད། དེ་ལ་སྒོར་མོ་82་བྱས། ད་འདི་གཉིས་མ་ལོན་གོང་དུ་ཡང་བསྐྱར་ཡིག་ཚད་ཡང་བསྐྱར་ཆུ་ཚོད་6་ཞིག་འགྲོ་དགོས་རེད། ཆུ་ཚོད་6་དེ་ཡིག་ཚད་སྦྱང་ག་ཕྱིན་པ་རེད། ཆུ་ཚོད་6་དེ་སྦྱངས་ནས་དེ་ལ་ཡང་སྒོར་མོ་268་འགྲོ་བ་རེད། ཆུ་ཚོད་6་སྦྱངས། དེ་རྗེས་ལ་ཡིག་ཚད་བཏང་ག་ཕྱིན་རེད། ད་ཡང་ཕྱི་ད་ས་ཆ་འདི་ལ་ཡང་རག་གི་ཡོད་མ་རེད། ས་ཆ་ག་ས་ག་ལ་འཚོལ་དགོས་རེད། ད་སྦེལ་ཇམ་ས་ཆ་ག་ས་ག་ལ་ད་སོ་སོ་གི་མགྱོགས་འཕྲིན་བཏང་དགོས་རེད། ཁ་པར་བཏང་དགོས་རེད། དེ་རིགས་ཅིག་མ་བཙལ་བ་ཡིན་ན་རྩ་བ་ཉིད་ནས་རག་ཡ་མེད་པ་རེད། 2022་ཀྱི་སྤྱི་ཟླ་དང་པོ་དང་དེ་འདྲ་མི་ཤོར་རག་གི་མི་འདུག་ཨ། ཕར་འཚོལ་ཚུར་འཚོལ་བྱས་ནས་མཐའ་མ་དེ་ལ་འདུག་བྱས་རག་པ་རེད། ད་མི་མང་ཆེ་ལ་རག་མི་འདུག་སོང་། ང་ལ་ཡ་དུས་ཚོད་ཏག་ཏག་ཏག་ཅིག་རག་སོང་། ད་སྤྱིར་བཏང་འདུག་རག་ནས་ངས་ད་འདི་འདི་མ་རེད། ད་རྔན་པ་སྤྲད་ས་ཡོད་མ་རེད་དོ། ལས་སླ་པོ་འདྲ་ལ་ཁོ་ཁ་ཐུག་ཁ་ཐུག་དངོས་སོ་སོས་ཁ་པར་བཏང་ཁ་ཐུག་མྱུར་འཕྲིན་བཏང་དེ་འདྲ་བྱས་ནས་བཙལ་ནས་རག་རྒྱུ་རེད། ཨ་ནི་མོ་ཊ་ཡིག་ཚད་སྤྱིར་བཏང་བྱས་ན་མོ་ཊ་ཡིག་ཚད་བཏང་ས་དེ་ངའི་ནང་ནས་ཕར་བྱས་ན་ཀི་ལོ་མི་ཊར་1་ཀི་ལོ་མི་ཊར་2་ཙམ་ནང་རེད། གཉིས་གསུམ་ནང་ལོགས་རེད། ཡིན་ནའི་ང་རང་ཡིག་ཚད་བཏང་ག་འགྲོ་སོང་གོ་ས་དེ་ཚོ་ཀི་ལོ་མི་ཊར་40། 70། 80་དེ་འདྲའི་ས་ལ་ཕར་ཕྱིན་བྱས་མཐའ་དུ་བར་བཏང་ག་འགྲོ་མ་ཐུབ་པས་ཞོར་ལ་བཏང་ས་དུས་ཚོད་འགོར་ཁྱོང་སྤྲད་ཀྱི་མི་འདུག་ཨ། དུས་བཏང་ག་ཕྱིན་པ་ཡིན། འདི་ལ་ཐེངས་མ་གཉིས་བཏང་པ་རེད། ཡང་བསྐྱར་འདི་ཡང་ལོན་ཡོད་མ་རེད། ཡིག་ཚད་ཐེངས་མ་བཞི་བཏང་པ་རེད། འགྲིམ་འགྲུལ་ཡིག་ཚད་དངོས་གཞིའི་གི་མོ་ཊ་བཏང་ཡ་ཡིག་ཚད་ཐེངས་མ་བཞི་བཏང་ནས་ལོན་མ་སོང་། ཨ་ནི་དེ་ནས་ཡང་བསྐྱར་ཆུ་ཚོད་6་སྦྱང་དགོས་ཀྱི་འདུག་ཁྲིམས་ཐོག་ཨ་ནི་ཆུ་ཚོད་6་དེ་སྦྱང་ག་ཕྱིན་པ་ཡིན། ཆུ་ཚོད་6་དེ་སྦྱངས་ནས། ཆུ་ཚོད་6་སྦྱངས། ཆུ་ཚོད་6་པའི་མཐའ་མ་དེ་ལ་ཡ་ད་དགེ་རྒན་ཁོང་ཚོ་ཡང་ལབ་མཁན་ཅིག་སླེབས་འདུག་ཁོ་རང་ལབ་མཁན་དེ་གས་སླེབས་བྱས་ཏེ་ཁོ་རང་སྒང་ལ་ག་རེ་བཤད་སོང་། ད་ཁྱེད་རང་བྱེད་ཡ་ཚོ་ཚང་མ་བྱེད་ཀྱི་འདུག་ཟེར། མོ་ཊ་བཏང་ཡ་གི་བཏང་དུས་ཙམ་པ་ལ་ཡ་ཅིག་གཡས་ལྟ་གཡོན་ལྟ་རྒྱབ་ལྟ་མདུན་ལྟ་ཚང་མ་ཏག་ཏག་བྱེད་ཀྱི་འདུག་དཔེ་ཡག་པོ་བྱེད་ཀྱི་འདུག་ཟེར། ད་ཁོས་དེ་དམིགས་བསལ་ང་ལ་གས་ལབ་ཡ་མེད་ཟེར། ད་ཁྱེད་རང་རླུང་རྟ་རེད་ལབ་སོང་། ད་འདི་ད་ང་ཚོ་ལས་ཀ་བྱེད་ས་རོགས་པ་ནང་ལོགས་ཕར་ཚུར་སྐད་ཆ་མི་འདྲ་བཤད་དུས་ཙམ་པ་ངས་ཁ་སང་ད་ག་འདྲ་བྱུང་སོང་ལབ། ད་ང་མོ་ཊ་སྦྱངས་ཚར་ཡིན་ཙང་ཨ་འདྲ་འདྲ་བཤད་སོང་། ཨ་འདྲ་ཅིག་ལབ་བྱས་ཡིན། ད་ནང་ཚོགས་ཅིག་བཤད་པ་རེད། བཤད་ཚར་དུས་ཙམ་པ་ཨ་ཁ་དེ་མ་ལབ་ནས་བྲེལ་བ་ཡོད་བསམ་བསམ་རེད། ཡང་མོ་ཊ་ལབ་མཁན་གྱིས་ཁྱེད་རང་གིས་བྱེད་དགོས་ཚང་མ་བྱེད་ཀྱི་འདུག་ཁྱོད་ད་དམིགས་བསལ་གྱི་ལབ་ཡ་མེད། ལབ་ཡ་མི་འདུག་ཁྱེད་རང་རླུང་རྟ་རེད་ཟེར་ཙམ་པ་ཡང་སོ་སོས་སོ་སོ་ལ་ཡ་ཅིག་གི་ག་ཚོད་རེད། བསྟོད་ར་དང་ཅིག་བཀྱག་དེ་ཉེ་འགྲོ་ཁྱེད་ཚོར་སོང་ན་རྗེས་ལ་ཡ་བཤད་ཚར་བའི་རྗེས་ལ་ཡ། ཨ་ནི། དེ་བཤད་བཤད་ནི་བཤད་ཚར་བ་རེད། མ་བཤད་ཚར་བའི་སྐད་ཆ་ཡག་པོ་མེད་ཟེར་མཁན་མེད་རོ། རྗེས་ལ་ཡ་ད་དཀོན་མཆོག་གསུམ་པོ་ད་རྗེས་ལ་ད་ད་རེས་ཡིག་ཚད་མ་ལོན་ནས་ད་རྗེས་མ་ཡང་བསྐྱར་ཡིག་ཚད་བཏང་ཡ་ཅིག་ཡོད་བསམ་པའི་བསམ་བློ་རེ་མ་གཏོགས་པས་ད་ལོན་དང་མ་ལོན་ད་ང་རླུང་རྟ་ཞེ་དྲག་མེད་ཙང་དཀའ་ལས་ཁག་པོ་རེད་བསམ་སོང་། ཨོ་འདི་རེད། ཨ་ནི། དེ་ནས་ཡིག་ཚད་ཁ་སང་འདུག་སེ་བཏང་ཡག་གི་ཚང་མ་བཟོས། ད་ད་རེས་ཡིག་ཚད་བཏང་བ་ད། ད་རེས་ཡིག་ཚད་བཏང་ཡིག་ཚད་ཞོགས་ཀས་འདུག་སེ་བཏང་ཡག་ད་ཐག་རིང་པོ་ཀི་ལོ་མི་ཊར་70་ཙམ་ཞིག་འགྲོ་གི་འདུག་དེ་ནས་ཕར་ཕྱིན་ཏེ་བཏང་ཡིན། བཏང་སྐར་མ་43་ཞིག་བཏང་ཆོག་སོང་། རྒྱ་ལམ་སྒང་ལ་བཏང་ཆོག་པ་རེད། ཡང་ཅིག་སྲང་ལམ་ཁག་ལ་བཏང་ཆོག་སོང་། ད་མིན་སི་ཊི་རིཊ་ལབ་རེད་བ། དེའི་ནང་ལོགས་སི་ཊི་རིཊ་ནང་ལོགས་བཏང་ཆོག་སོང་། ཨ་ནི་ཧའི་ཝེ་སྒང་བཏང་ཆོག་སོང་། ནེ་ཤ་ནལ་ཧའི་ཝེ་སྒང་བཏང་ཆོག་སོང་། ཚང་མ་ལ་བཏང་ཆོག་མཐའ་མ་དེ་ལ་ཡ་ཁོ་རང་གི་ངོས་ནས་འགྲིག་འདུག་ཟེར། ང་ཡི་གེ་དེ་འདུག་སེ་བྱས་མོ་ཊ་བཏང་ཆོག་པའི་ལག་འཁྱེར་དེ་དེ་རིང་རག་པ་རེད། བྱས་ཙང་ད་རེས་དེ་མ་རག་ག་རེ་བྱས་ན་ང་ཡང་ཅིག་ཞབས་འདྲེན་རུ་ཏོག་ཙམ་ཞུ་མཁན་རུ་ཆགས་ཡིན་ས་རེད་བསམ་ས་རེད། ང་སེམས་ནང་ལ་དངངས་སྐྲག་རུ་བྱུང་སོང་། ཁ་སང་སྐད་ཆ་དེ་མ་ལབ་ནས་འགྲིག་པ་ཡོད་བསམ་ཚར་བྱས། ད་ཁ་སང་ལབ་མཁན་གྱིས་ནི་ཁྱོད་རང་གིས་ལབ་པ་མེད། ཁྱོད་ཡག་པོ་བཏང་གི་འདུག་ཟེར་གྱི་འདུག་ལབ་ཚར་བ་བྱས། ཡིག་ཚད་དེ་མ་ལོན་པ་བྱས་ན་ཡང་ངོ་ཚ་པོ་རུ་འདུག་ཡིན་ནའི་སྟབས་ཡག་ནས་ད་ད་རེས་འདུག་སེ་ཡིག་ཚད་ལོན་སོང་། ད་ངས་འདི་ནང་ལ་ཞུ་ཡ་ཅིག་ལ་ཡ་ད་ང་རང་འདུག་སེ་འགྲོ་སོང་འགྲོ་འགྱོད་བྱེད་རོགས་འདུག་མ་སྡོམ་ཡོད་དུས་ཙམ་པ་ད་ངས། སྤྱི་བཏང་གི་བྱས་ན་སྦེལ་ཇམ་ནང་ལོགས་མོ་ཊ་བཏང་བྱས་མོ་ཊ་བཏང་ཡག་གི་སྦྱོང་བརྡར་བྱས་པ་ཡིན་ན་སྒོར་མོ་1156་ནང་ལོགས་ལ་ཡ་ལས་སླ་པོ་ཞིག་འགྲོ་ཡིན་ན་འགྲོ་སོང་དེ་ག་ཙམ་ནང་འཐུས་འགྲོ་གི་འདུག་ད་ང་ལ་ཆ་བཞག་ན་འདི་ག་ཚང་མ་ཅིག་འགྲོ་སོང་ཐོལ་པ་ཐོལ་པ་ཐོལ་པ་མང་པོ་ཞིག་འགྲོ་ཡོད་རེད། དེ་འགྲོ་ཡོད་པ་ང་ལ་སྒོར་མོ་2981་འགྲོ་གི་རེད། 2981་ནང་ལོགས་ལ་ཡ་ཐོག་མའི་གི་འགྲིམ་འགྲུལ་སྒྲིག་གཞིའི་ཡིག་ཚད་ནས་ཅིག་མཐའ་མའི་གི་ཨ་ནི་དངོས་གཞིའི་མོ་ཊ་བཏང་ཡག་གི་ཡིག་ཚད་བར་དུ་འགྲོ་སོང་འདུག་སེ་བྱས་འགྲོ་སྒོར་མོ་2981་རེད་ཤག་འདི་མི་ཤོར་འགྲོ་ཡ་མ་རེད། ཡིན་ནའི་ལས་ངས་གོ་ཚོད་ལ་ཡ་ས་ཆ་ཁ་ཤས་ལ་ཡ་འདུག་སེ་བྱས་དང་ཐོག་མའི་འགྲིམ་འགྲུལ་སྒྲིག་གཞིའི་ཡིག་ཚད་ལ་ཡ་ཨ་ནི་དངུལ་སྤྲད་བྱས་བཟོ་འགྱོ་རེ་ཡོད་ཟེར་འདུག་ག་འདྲས་ཡིན་ན་མིན་ངས་ཧ་གོ་མེད། ད་འདི་འདྲས་འདྲ་པོ་ཞིག་ཡིན་ན་ང་ལ་ཡ་ཐོག་མའི་གི་འགྲིམ་འགྲུལ་སྒྲིག་གཞིའི་ཡིག་ཚད་ལ་ཡ་སྒོར་མོ་100་དང་སྒོར་མོ་305་འགྲོ་བ་ད། ཐོག་མ་དེ་ལ་འཛིན་གྲྭ་འགྲོ་ཡ་གཅིག་བྱས། གཞུག་དེ་ལ་ཡ་ཁྲིམས་ཀྱི་ངོས་ནས་འགྲོ་དགོས་ཡ་གི་ཆུ་ཚོད་12་འགྲོ་དགོས་ཡ་དེ་གཅིག་སྒོར་མོ་100་100་བྱས་སྒོར་མོ་200་བྱས། ཡིག་ཚད་ཐེངས་མ་བདུན་བཏང་བ་རེད། སྒོར་མོ་15་15་བྱས་པའི་བདུན་གསུམ་པ་105་བྱས། 105འི་སྒང་ལ་ཡ་སྒོར་མོ་ལྔའི་སྒོར་མོ་200་ཡ་བསྡོམས་པའི་305། སྒོར་མོ་305འི་ནང་ལོགས་ལ་ཡ་འགྲིམ་འགྲུལ་སྒྲིག་གཞིའི་ཡིག་ཚད་དེ་ག་འཕྲོད་པ་རེད། བྱས་ཙང་ད་དངོས་སུ་ཅིག་འགྲོ་སོང་འགྲོ་ཡ་དེ་ཚང་མ་འོག་ལ་མ་ཡོད་རེད། བྱས་ཙང་དེ་ཚོའི་དགོངས་པ་བཞེས་ན་ད་ཞུ་ཡིན། ད་དེ་རིང་ནས་བྱས་བྱས་ད་ང་རང་མོ་ཊ་བཏང་ཡག་གི་སྦེལ་ཇམ་གཞུང་གི་ཐོག་ནས་མོ་ཊ་བཏང་ཆོག་པའི་ལག་ཁྱེར་དེ་འདུག་སེ་རག་སོང་། ལྷན་རྒྱས་ཚོའི་ངོས་ནས་ད་ལྟའི་དུས་ཚོད་ལ་ཡ་ས་ཆ་ཁག་ལ་ཡ་དུས་ཚོད་མོ་ཊའི་དངོས་སུ་བཏང་ཡག་གི་སྦྱོང་བརྡར་བྱས་ཡིན་ན་ད་དུས་ཚོད་ཀྱི་སྦྱོང་བརྡར་སོགས་ད་ཡིག་ཚད་བཏང་ཡག་ད་དུས་ཚོད་ཀྱི་ས་མིག་མ་རག་པ་བྱས་ལྷག་རྒྱུ་དཔེ་མང་པོ་འདུག་ད་མང་པོ་ཅིག་ག་སེ་ཐག་རིང་པོ་འགྲོ་མ་དགོས་ཡ་ཚོ་དེའི་ཞོར་དུ་བ་རག་ཡ་འབད་བརྩོན་གནང་གི་འདུག་དེ་བྱས་ན་ཁྱེད་རང་གི་མོ་ཊ་བཏང་ཡག་གི་ལག་ཁྱེར་ལར་ནིང་ལའི་སེན་སི་ལབ་རེད་བ། འོ་དེ་ཤི་འགྲོ་གི་རེད། བྱས་ཙང་འདི་མ་ཤི་བ་ཞིག་བྱས་འདི་མ་ཤི་བའི་གོང་ལ་ཚར་ཡག་ལ་ཡ་ཁྱེད་རང་གི་ངེས་པར་དུ་ད་སྦེལ་ཇམ་ས་ཚུགས་ད་ཕ་ལེ་མིཤ་སའིཌ་ཡོད་རེད་བ། ཕ་ལེ་མིཤ་ཀུན་སྤྱོད་ཡིན་པ་ཡིན་ན་འདི་ལ་དབྱེ་བ་གཉིས་འདུག་ཕ་ལེ་མིཤ་ནང་ལོགས་ནས་ཝ་ལོ་ནི་དང་ཕ་ལན་དར་དང་དེ་ཝ་ལོ་ནི་དེ་ཚོ་དབྱེ་བ་གཉིས་ཕྱེ་གི་འདུག་འོ་དེ་ཕྱོགས་གཉིས་ལ་ཕྱེ་བྱས་ཕྱོགས་སོ་སོ་ལ་ཡ་ཕར་སྙན་ཞུ་བརྒྱབ་བཞག་པ་ཡིན་ན་ཨ་ནི་ག་ནས་འདོན་ནས་གཅིག་ནས་འདོན་ཡོང་གི་འདུག་དེ་གཉིས་གཉིས་ནང་ལོགས་ཕར་ཚུར་འབྲེལ་བ་ཡོད་ས་མ་རེད། བྱས་ཙང་སོ་སོ་ལ་ཡ་ དེ་འདྲས་ཀྱི་ཚད་ཡིན་ན་ཞུ་གི་ད། འདི་ལས་སླ་པོ་འདུག་ཞུ་ཡ། གཞན་ཤོས་ང་ཚོ་ད་ལྟ་Endwerpen སྔོན་སྦྱོང་ལ་ཡ་བྱས་པ་ཡིན་ན་Endwerpen བྱས་Endwerpen ནང་ལོགས་ལ་ཡ་Turnier བྱས་Königsegg བྱས་Hell བྱས་དུ་བ་ཁ་ཤས་དྲུག་རེ་ཞིག་འདུག་དེ་གས་གཅིག་རེད་ཤག་ནས། ཕར་ཕྱོགས་ཕར་ལ་ཡ་Sint Niklaas བྱས། ཨ་ནི་Sint Denys བྱས། Aalst བྱས། འདི་ནས་ཕར་བརྩིས་པའི་ཁ་ཤས་ཤིག་འདུག་འདི་གའི་སྡེ་ཚན་ལོགས་ཀ་རེད་ཤག་བྱས་ཙང་སྡེ་ཚན་སོ་སོ་ལ་ལྟ་ཅིག་བརྒྱངས་པ་ཡིན་ན་ཨ་ནི་རག་ཡག་གི་གོ་སྐབས་ཆེ་འདུག་ཞུ་བ་ཡིན། མགྱོགས་མགྱོགས་པོ་རག་ཡག་ལ་ཡ། གཙོ་བོ་སོ་སོ་གི་ཕ་གི་ནང་ལ་ཡ་ང་འབྲེལ་བ་འདི་འདྲ་བྱོས། ང་འདི་བཟོ་རོགས་འདུག་ང་འདུག་སྤྲད་རོགས་བྱེད་ཟེར་བྱས་སོ་སོའི་ཕ་གི་ཡ་ཡི་གེ་འབྲི་ས་འདུག་བྲིས་ན་ཁོང་ཚོས་གི་དེ་ལ་ལྟ་ནས་ཨ་ནི་སྤྲད་ཀྱི་ཡོད་ས་རེད། ངས་ཁ་ཐུག་ཁ་ཐུག་བྲིས་རྒྱུ་མཚན་དེ་ག་བཀོད། ཨ་ནི་འདུག་བྱེད་རོགས་བྱེད་ཞུ་དུས་ཙམ་པ་ལ་ཡ། ད་རེས་རྒྱག་པ་ཡིན་ན་སང་ཉིན་དེ་ལ་ཤར་རྒྱག་སྐོར་ང་ལ་ཡ་ལན་སླེབས་ཡོང་གི་འདུག་ཤེས་མི་ཤེས། ད་ལྟ་ང་ཚོ་དེ་Endwerpen གི་Turnier དང་དེ་འདྲའི་གཅིག་པོ་ལ་བསྡམས་བྱས་བསྡད་པ་ཡིན་ན། ཁ་སང་ཕལ་ཆེར་ཉི་མ་15་20་གོང་ལ་རྒྱག་རྒྱུ་དེ་ང་ད་ལྟ་སླེབས་མ་སོང་། བྱས་ཙང་། བསྡམ་དུས་ས་ཆ་གཅིག་གཅིག་པོ་མིན་པ་བྱས་ས་ཆ་གསུམ་བཞི་ལྔ། ག་ཚད་བསྡམ་བསྡམ་བསྡམ་དགོས་འདུག་ད་ནང་བཞིན་སོ་སོ་ལ་ཡ་དུས་ཚོད་ཀྱིས་ཅིག་འདུག་ཁྱེད་རང་ལ་ཡ་ཞོགས་ཀས་དགོས། ཉིན་གུང་དགོས། དགོང་དག་དགོས། བདུན་ཕྲག་ནང་ལོགས་ལ་ཡ་ག་འདྲས་ཅིག་དགོས་ཟ་ག་ངས་ག་དུས་རྒྱན་དུས་ཚུན་པ་ང་ལ་ཡ་གཟའ་ཉི་མ་ང་ག་འདྲས་ཅིག་གཟའ་ཟླ་བ་ནས་པ་སངས་བར་དུ་ག་འདྲས་སྤྲད་ནའི་ཁྱད་པར་མེད། ཞོགས་ཀས་ནས་དགོང་དག་བར་དུ་ག་འདྲས་སྤྲད་ནའི་ཁྱད་པར་མེད་ཞེས་འབྲི་གི་ཡོད། ཁྱད་པར་མེད་མེད་པ་རེད། ང་ཡིག་ཚད་བཏང་ཡ་དེ་གལ་ཆེན་པོ་རེད་པ། འདུག་སེ་རྒྱན་དུས་ཙམ་པ་ལམ་སང་སྤྲད་ཡོང་གི་འདུག་ཁོང་ཚོས་སོ་སོས་ང་ལས་ཀ་དཀའ་ངལ་འདུག་ང་འདུག་སེ་དཀའ་ངལ་འདུག་ཟེར་ལབ་དུས་དཀའ་ངལ་དེ་ག་བྲིས། མང་པོ་ཞེ་པོ་བྲིས་ན་ཁོང་ཚོ་ཀློག་ཡ་དུས་ཚོད་ཡོད་མ་རེད། ཐུང་ཐུང་བྱས་བྲིས་པས་ན་ཁོང་ཚོས་ཏག་ཏག་བཟོས་ནས་བཏང་ཡོང་གི་འདུག་ཞུ་ཡ་ཡིན། ད་བྱས་ཙང་སྦེལ་ཇམ་ནང་ལོགས་ལ་ཡ་ང་ཚོས་མོ་ཊ་བཏང་ཡ་གི་ལག་ཁྱེར་དེ་དེ་འདྲའི་འདྲ་པོ་ཅིག་རག་གི་འདུག་ཞེས་ཞུ་ཡ་ཡིན། འདི་ཡོ་རོབ་ཁྱོན་ཡོངས་ལ་ཕལ་ཆེར་དེ་འདྲ་ཅིག་ཡིན་གྱི་རེད། ད་སྦེལ་ཇམ་གནས་སྟངས་དེ་འདྲ་ཅིག་རེད་ད། ད་ཡིན་ཐུགས་རྗེ་ཆེ། ལྷན་རྒྱས་ཚོ་དྲི་བ་ཡོད་ན་ཟུར་ལ་མཆན་བཀོད་རོགས་བྱེད། ངས་ཡང་གསལ་བཤད་ཞུ་ཐུབ་ཡ་ན་ངས་ཞུ་གི་ཡིན། དོན་མེད་དགོས་མེད་འདུག་སེ་དངུལ་མང་པོ་ཅིག་འཕྲོ་བརླག་བཏང་མཁན་དེ་འདྲ་ཡོད་ཀྱི་མ་རེད། ཡོད་པས་ན་ཐོག་མའི་འགྲིམ་འགྲུལ་སྒྲིག་གཞི་དེ་འདྲའི་སྒང་ལ་ཡ་འགྲོ་སོང་དེ་ག་བཏང་བཞག་པས་ན་ཨ་ནི་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་རྗེས་ལ་ཡ་དངོས་གཞིའི་ཡིག་ཚད་དེ་མ་འཕྲོད་པའི་རྗེས་ལ་ཡ་ཨ་ནི་དཔེ་རྙོག་དྲ་ཆེན་པོ་ཆགས་ཡོང་གི་འདུག་དེ་འདྲས་ད་དཀའ་ངལ་དེ་ནི་མ་འཕྲད་པའི་རེ་བ་ཞུ་གི་ཡོད། དེ་ངས་ང་འདིར་ངོ་སྤྲོད་ཞུ་ཡ་དེ་ཡིན། ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལྷན་རྒྱས་ཚོ་མཉེས་པོ་བྱུང་ན་དགའ་རྟགས་དང་ཨ་ནི་སབ་སི་ཀ་རའིབ་གནང་རོགས་བྱེད། ཤེར་གནང་རོགས་བྱེད། བརྒྱུད་སྐུལ་གནང་རོགས་བྱེད་ཞུ་ཡ་ཡིན། རྟགས་ཅན་བཀོད་རོགས་གནང་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ།